ལགས་སོ། ཉོ་མེད་དེ་བཟའ་ཚང་ཆེ་ཆེ་ཚོགས་པ་ནང་ག་བཞུགས་མཁན་སྤུན་ཆ་བག་ཐམས་ཅད་ཀ་རང་ནི་སྐུ་གཟུགས་བཟང་པོ་ད་ནི་ཞུན་ཆ་ད་ཞུ་ལེ། ནི་བི་ནང་ནིག་ཙིང་སམ་བང་དུ་སྤུན་ཆ་བག་ག་ཀུན་འདི་ག་བཅར་བའི་མར་ཤེས་ནི་གོམ་མ་ཁྲེ་ཆོ་ད་ཞུན་ཆ་ནི་ཨོམ་ཐི་ནོང་དུས་ཚོད་དུར་ནོག་ནི་ནི་སྤུན་ཆ་བག་ག་ཀུན་འདི་ག་བཅར་བའི་ཡང་སྐྱབས་བཅོལ་ཆ་ད་ཞུ་ལེ། ནི་ཨོམ་ཨི་ནིང་ཁི་ནིང་ཨེ་བསྟན་པ་ཤི་ནི་ཞག་དང་པོ་དེ་ལས་ག་སྐབས་ཀ་ནི་རྣམ་པར་སྣང་མཛད་ཤར་དང་ཧན་ཏིན་ཤར་བའི་མོ། འོད་ཟེར་ཧང་དོ་བ་ཤར་ཆ་མོ། འོ་ན་ག་སྨོན་ལམ་ཧང་དོ་བ་བཏབ་པའི་ཁེ་ལེ་མོ། འུ་ནུ་དང་དེ་ག་འགྲོ་བ་རིགས་དྲུག་ག་ནང་གི་ལྷ་ཡུལ་ག་དེ་ལྷ་ཡུལ་ག་སྐྱེ་ལེ་ག་ནི་འོ་ནི་གི་འཆར་སྣང་ཧང་དོ་བ་འཆར་ཆ་མོ་ག་སྐོར་གི་ཞུན་ཆུ་མ་གི་ལ་ད་ཞུ་ལེ། སྤུན་ཆ་བག་ཐམས་ཅད་ཀྱི་ར་ལེགས་པ་སེན་ངས་ནང་ཆུ་དུ་དང་ནི་བྱ་ཐུང་ངེ་རེ་བ་ཨན་ཆ་ད་ཞུན་ཆ། ཨོམ་ཐི་ནོ་ག་ཆོས་བཤད་ག་ལས་རིམ་ཤོ་ཤི་དེ་གི་བི་ནང་ནིག་ཙིང་ག་ལྷ་ཚོགས་ཧང་ཤར་ཆ་མོ། ནི་འོ་ནུ་དང་བསྟུན་མ་ག་འགྲོ་བ་རིགས་དྲུག་ནང་ག་སྐྱེ་ལེ་ག་ལམ་ཧང་ཤར་ཆ་མོ་ག་སྐོར་གི་ནི་ཅི་ཐི་ནོང་ཞུན་ཕི་བི་ཨན་སྐྱབས་བཅོལ་བ་ཆ་ནི་སྤུན་ཆ་བག་གི་ལེགས་པ་སེན་ནང་ཤོ་ད་ཡིན་ཞུ་ལེ། ལགས་སོ། ནི་ཨོམ་ཤི་ནི་བི་ནང་ནིག་ཙིང་ག་དེ་ལེ་ག་སྐབས་ཀ་ནི་འོ་ནི་གི་ལྷ་ཚོགས་ཤོ་རྒྱལ་བ་རིགས་ལྔ་ག་ནང་གི་རྡོ་རྗེ་སེམས་དཔའ་ག་ལྷ་ཚོགས་ཁེ་པོ་ཤར་འོ་ཕེ་ཨན་གྱི་འོ་ལ། ནི་རྡོ་རྗེ་སེམས་དཔའ་ག་ལྷ་ཚོགས་ཁེ་པོ་ཁེ་ཤོ་ནི་འོ་ནི་གི་ཧང་ཡ་ནི་ཨོམ་འོད་ཟེར་བ་ལིང་མི་ཨ་བ་ཐུར་གུ་ཤར་ནི། ནི་འོད་ཟེར་བ་ལིང་མི་ག་ནང་ག་ནི་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་གི་གདོང་ད་ནི། ནི་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་དང་ནི་བུ་འགྲིག་པའི་མི་ཕྱེད་པ་དང་ནི་བུ་འགྲིག་པའི་མདོར་བསྡུ་ན། ནི་སངས་རྒྱས་མི་ཕྱེད་པ་ཁེ་པོ་ཁེ་ཤར་འོ་ཕེ་ད་གི་ཡོད་ལ། ནི་ཤར་བ་ག་མི་ཤོ་སངས་རྒྱས་མི་ཕྱེད་པ་ག་སྐུ་གདུགས་ཤོ་ཧང་ད་བུ་ཅེ་དང་ནི་ལ་ནི། སྐུ་གདུགས་ཁེ་པོ་ཁེ་ཤོ་བུ་ལུ་ཀ་ལར་ཅ་ཨན་གྱོ་ལ་ཡེང་ལུ་མཐིང་ཁ་ཀ་ལར་ཅ་ཨན་གྱོ་ལ། ཕྱག་ཁ་ཤོ་རྡོ་རྗེ་རྩེ་ལྔ་པ་མཉམ་པ་ཅ་ཨན་གྱོ་ལ། བཞུགས་ཁྲི་ཤོ་གླང་པོ་ཆེ་གི་ག་སྟེགས་པ་ག་བཞུགས་ཁྲི་ཐུང་ང་བཞུགས་པ་ཅ་ད་གི་ཡོད་ལ་ན་ལ། ཡ་མཁྱེན་མ་གི་དུ་སྤུན་ཆ་བག་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་གི་གདོང་ད་ནི་འོད་ཟེར་བ་ལིང་མི་ཨ་ནི་ཤར་བ་ག་ནང་ག་ནི་འོ་ནི་གི་སངས་རྒྱས་རྡོ་རྗེ་སེམས་དཔའ་སེ་ཨ་ནི་བ་ཡིག་པའི་རོ་ཀ་མིང་སོ་སོ་མི་ཕྱེད་པ་ཨ་ནི་བ་ཡིག་ལ་མེ་ནི་སངས་རྒྱས་མི་ཕྱེད་པ་ཁེ་པོ་ཁེ་ཤར་འོ་ཕེ་ཨན་གྱོ་ལ། སངས་རྒྱས་མི་ཕྱེད་པ་ད་ཁན་ཁེ་པོ་ག་ཤོ། སྐུ་གདུགས་ཀ་ལར་ཧང་ད་བོ་ཅེ་ད་ནི་ལ་མཐིང་ཁ་ཅ་ཨན་གྱོ་ལ་བུ་ལུ་ཀ་ལར་ཡེང་ལུ་ཅ་ཨན་གྱོ་ལ་ན། ཡ་ནི་འུ་ནུ་ལྷ་ཚོགས་ཁུང་ཁེ་ཅི་ཕི་བེ་ན་སྤུན་ཆ་བག་ཡ་ནི་འོ་ནི་གི་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་གི་གདོང་ད་ནི་བཅོམ་ལྡན་རྡོ་རྗེ་སེམས་དཔའ་ཤར་བའི་ད་ཁན་རྡོ་རྗེ་སེམས་དཔའ་ཤོ་འུ་དེ་གི་ལ་ན་གཙོ་ཤོ་རོགས་གི་ལ་ན་ལྷ་ཚོགས་ཁེ་པོ་ཁེ། ལགས་སོ། ཡ་ནི་ཨོམ་སའི་སྙིང་པོ་ད་ཁན་དང་བྱམས་པ་ད་ཁན་དང་ལ་སེ་ད་ཁན་དང་པུ་པི་མ་ད་ནི་ལྷ་ཚོགས་ཤོ་འུ་དུ་ཕི་གི་ལ་ན། སྤུན་ཆ་བག་ལྷ་ཚོགས་བག་མཇལ་ཤོ་ན་ལེགས་པ་ནི་ངེས་པར་དུ་གུ་མེ་བ་ཨའི་ན། ནི་ཨོམ་ཨའི་ཏེན་ཤི་ནི་བི་ནང་ནིག་ཙིང་དེ་ལེ་ག་སྐབས་ཀ་ལྷ་ཁུང་ཤར་བའི་དག་ལ་མེ། ལྷ་ཁུང་ཤོ་རྡོ་རྗེ་སེམས་དཔའ་ཡབ་དང་ཡུམ་དང་ནིག་ཙིང་དེ་ག་བཞུགས་པ་ལ་མེ། འུ་ནུ་ནིག་ཙིང་ཙི་ལེ་ཁེ་ལེ་ན། འོ་ན་ཐུང་ངེ་སའི་སྙིང་པོ་དག་པ་གི་བསམ་ན། འོ་ན་ཚིང་ཚིང་བྱམས་པ་གི་ཕྱི་ན། འོ་ན་ཚིང་ཚིང་པུ་པི་མ་དག་ཁད་ཀྱི་ང་ན། འོ་ན་ཚིང་ཚིང་ལ་སེ་དཀར་མོ་དག་ཁད་ཀྱི་ཁུང་ན། ཨའི་ཏེན་ཤི་ནི་བི་ནང་ནིག་ཙིང་དེ་ལེ་ག་སྐབས་ཀ་ཨའི་ཏེན་བ་ག་སེམས་རྣམ་པར་དག་པ་ག་ཐུང་ངེ་རང་སྣང་ག་ལྷ་ཚོགས་འུ་ནུ་ཁུང་ཁེ་ཤར་བེ་ན། འུ་ནུ་ཁུང་ག་ནང་གི་གཙོ་ཤོ་བཅོམ་ལྡན་རྡོ་རྗེ་སེམས་དཔའ་ད་ཁན་ཁེ་པོ་ཧེ་གི་ལ་ད་ཞུ་ལེ་ན། བཅོམ་ལྡན་རྡོ་རྗེ་སེམས་དཔའ་ག་དང་གསོལ་བ་བཏབ་པེ་ཁེ་ལེ་ཨ་ནི་གསུང་མ་ཅ་ན་ལྷ་ཚོགས་བག་གུ་མེ་ནང་ཤུ་ན་སྤུན་ཆ་བག་ལགས་སོ། ནི་ཨོམ་འུ་ཐུ་ལྷ་ཚོགས་བག་ཤོ་ཧང་ཏེན་ཤར་ཅེ་དང་ནི་ལ། འུ་ནུ་བག་ཐམས་ཅད་རང་ཇི་ཨོམ་ལྡན་ཞུ་བ་མེ། རྒྱལ་བ་ཞི་ཁྲོ་བག་ཐམས་ཅད་རང་ཨའི་ཏེན་ག་ལུས་པོ་ག་ཚང་པ་ཅ་ན། ཨའི་ཏེན་བག་ག་ལུས་པོ་དང་སེམས་ག་ཚང་པ་ཅ་གསུང་མ་ཅ། འུ་ནུ་ཁེ་པོ་བདེན་མཐའ་ཨའི་བ་གི་རྟོགས་པའི་མར་བ་ལེས་པ་ཅ། བདེན་མཐའ་ཧ་མ་གོ་ཨ་དེ་ཁེ་ཤ་ཨའི་བ་འཁོར་བ་ཆ་མ་ཅ། བདེན་ངོ་པ་ཤོ་ཨའི་ཏེན་ག་ལུས་པོ་རང་སངས་རྒྱས་ག་རང་བཞིན་གྱི་ལ། ཨའི་ཏེན་ག་སེམས་བག་ཐམས་ཅད་རང་རྒྱལ་བ་ཞི་ཁྲོ་རང་བཞིན་གྱི་ལ། འོ་ནི་དེ་གི་ཨའི་བག་ཤི་ལི་ག་སྐབས་ཀ་ཨའི་ཏེན་བག་ག་སེམས་ཁེ་པོ་སྒྲིབ་པ་ཏིག་དང་ཉུང་པོ་དུ་རིན་འབྱུང་ལ་མེ་རི་ལི་ག་སྐབས་ཀ་ཤོ་ནི་འོ་ནི་གི་ཨའི་ཏེན་བག་ག་སེམས་ཀ་ཐུང་ངེ་ངོ་ད་གང་ཏི་ལ་སྐབས་ནི་ལྷ་ཚོགས་བག་ཐམས་ཅད་རང་ཨའི་བག་གི་མཇལ་བའི་རེ་བ་ག་ཤར་བན་ཅ་གི་ལ། འུ་ནུ་བག་ཐམས་ཅད་རང་ང་སེམས་དང་རང་ང་ལུས་པོ་དང་གཟུགས་པོ་བག་ཐམས་ཅད་རང་རྣམ་པར་དག་པ་ག་ཐུང་ངེ་ཤར་ཅ་གི་ལ། རང་སྣང་གི་ལ་ན་འུ་ནུ་བག་ཐམས་ཅད་ཤར་བའི་ག་བར་དོ་ག་སྐབས་ཀ་ཤར་ཅ་མ་གཏོགས་ཨོ་མ་ཨའི་བག་གསོན་པོ་ཨན་ཆོ་ལི་སྐབས་ཀ་འུ་ཐུ་ལྷ་ཚོགས་བག་ཐམས་ཅད་ཨའི་བག་ག་ལུས་པོ་ག་ཚང་པ་ཅ། ཨའི་བག་གི་མཐོང་མེ་མར་བ་ཨའི་བག་སྒྲིབ་པ་ཆུ་བ་ཐུང་ངེ་ཨ་དེ་གི་ཧ་གོ་ལེ་མར་བ་ཆུ་བ་ཅ་ད་ཞུ། འོ་ནི་ཨ་དེ་གི་ནི་ཨོམ་ཨའི་ཏེན་བ་ཤི་ནི་བི་ནང་ནིག་ཙིང་ག་སྐབས་ཀ་ཤོ། ཨའི་ཏེན་བ་ཀ་གཟུགས་ཀྱི་ཕུང་པོ་དག་ལ་མེ། ཨའི་ཏེན་བ་ཀ་གཟུགས་ཅ་མེ། དེ་ཡིན་ང་ག་ནང་གི་གཟུགས། ཨའི་ཏེན་བ་ཀ་གཟུགས་ཀྱི་ཕུང་པོ་ཁེ་པོ་ཁེ་ངོ་བོ་བདག་གང་གི་ལ་ཁམས་ནི་ཤོ་འོད་ཟེར་བ་ལིང་མི་ཨ་ནི་ཤར། གནམ་མེད་ས་མེད་འོད་ཟེར་བ་ལིང་མི་དབང་རང་ཚད་པའི་མར་པ་འོ་ན་ནང་ཀ་བཅོམ་ལྡན་རྡོ་རྗེ་སེམས་དཔའ་ཡབ་ཡུམ་ནིག་ཙིང་བཞུགས་པ་ཨ་བ་ལྷ་ཚོགས་བཞི་གི་བསྐོར་བ་ཨ་བ་དེ་ག་ཤར་ཕ་ལེ་ཨན་གྱོ་ལ། འུ་ནུ་ལྷ་ཚོགས་ཀ་འོད་ཟེར་ཁེ་པོ་བ་ལིང་མི་ཨ་བ་ཤར་ཕན་གང་གི་ལ་ཨའི་བ་གི་མིང་ག་དབང་ཚད་པའི་མར་པ་ཨའི་བ་གི་ཡོང་ཁེ་ནི་གནམ་མེད་ས་མེད་ཀ་རྔམ་སྐྲག་སྐད་འབྱུང་མེ་ཨན་གྱོ་ལ། རྔམ་སྐྲག་སྐད་པའི་མ་ཁེ་ལ་ཨ་ནི་རིག་པ་སྒྲིམ་ཅོ་ན་ཨ་ནི་འུ་ནུ་ཤོ་ནི་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ཀའི་གདོང་ད་བཅོམ་ལྡན་རྡོ་རྗེ་སེམས་དཔའ་ལྷ་ཚོགས་འཁོར་དང་བཅས་པ་བག་ཐམས་ཅད་ན་ནན་ཁེ་པོ་ཞིང་ཁམས་ཀ་དང་རིག་པུ་ལི་ཀ་དེན་གི་སུ་བ་ག་བྱོན་མ་གི་ལ་ཨ་ནི་ནན་གི་ཨའི་རྡོ་རྗེ་སེམས་དཔའ་རང་བཞིན་གི་ལ་ནི་ཨ་ནི་ནི་གུ་མེ་ནི་འོ་ན་འོད་ཟེར་ག་ད་ནི་སྨོན་ལམ་བཏབ་ནི་གསོལ་བ་བཏབ་ཅོ་ཨ་ནི་གསུངས། ནི་འོ་ནེ་གི་འུ་ནུ་ལྷ་ཚོགས་ཤར་བ་ཀམ་དེ་ག་ཤོ་ནི་ཨའི་ཏེན་བ་ཀ་ཉོན་མོངས་པ་ཧང་ཅ་ཨའི་བ་ཀ་ཉོན་མོངས་པ་ཞེ་སྡང་གནམ་མེད་ས་མེད་ཤུགས་ཆེ་ལུ་ཅ་མེ། ཨའི་བ་ཀ་ཉོན་མོངས་པ་ཞེ་སྡང་གི་ཨ་ནི་འོད་ཟེར་ཐུར་ཤར་བ་ལེ་ཨན་གྱོ་ལ། འོ་ག་དེ་ལེ་འགྲོ་བ་རིགས་དྲུག་ག་ནང་གི་དམྱལ་བ་ག་སྐྱེ་ལེ་ག་འོད་ཟེར་ཐུར་ཤར་བ་ལེ་ཨན་གྱོ་ལ། འུ་ནུ་འོད་ཟེར་ག་ཀ་ལར་ཤོ་ཧང་ད་བུ་ཐུར་ཅ་ཡ་དག་ཐན་དེ་ནི་ལ་འུ་ནུ་འོད་ཟེར་ག་ཀ་ལར་ཁེ་པོ་ཤོ་ཨའི་བ་ཀ་མེ། མི་སིང་མ་ཀ་མུ་གུ་ཐུར་ཤོ་ན་མེ། མི་སིང་མ་ཀ་མུ་གུ་ཤོ་ལ་ཀ་མུ་གུ་ག་ཀ་ལར་ཧང་དོ་ལེ། མུ་གུ་ག་མདོག་ཧང་དོ་ཅེ། འུ་ནུ་ད་བུ་མུ་གུ་ག་མདོག་དོ། ཁ་དོག་དོ་ནི། འོད་ཟེར་ཐུར་ཤར་བ་ལེ་ཨན་གྱོ་ལ། འུ་ནུ་འོད་ཟེར་ཁེ་པོ་ཧེ་ཤོ་ཨའི་བ་གི་གནམ་མེད་ས་མེད་ཤོ་དང་ཕི་བ་མཐོང་མེ་ཨན་གྱོ་ལ། མིང་གི་དབང་པོ་ཚད་པེ་རེ་བེ་ཨན་གྱོ་ལ། འུ་ནུ་ཤོ་དམྱལ་བ་ག་དེ་ལེ་ག་འོད་ཟེར་གི་ལ་ཤར་བེ་ཤོ་འོ་གེ་ཤར་ཅེ་ད་ནི་ཨའི་བ་ཀ་ཉོན་མོངས་པ་ཞེ་སྡང་ཆོ་བ་ག་ཐུང་ངེ་ཤར་ཕན་ཅ་གི་ལ་ཨན། ནི་འུ་ནུ་དམྱལ་བ་ག་དེ་ལེ་ག་འོད་ཟེར་མུ་གུ་ག་ཀ་ལར་ཨ་བ་ཆོ་ཧན་ཁེ་པོ་ཁེ་ཤོ་དང་ཕིན་ནི་ཨའི་བ་གི་མིང་གི་དབང་ཚད་པེ་ཏེ་བུ་སེམས་ཏེ་བུ་ཆགས་ནི་ཕ་ལེ་ཨན་གྱོ་ལ། གི་ནི་བུ་སེམས་མ་ཆགས་ཅོ་ན་འོ་ན་ག་ཤོ་དེ་ལེ་མང་ཕ་ན་ཨན་གསུངས་མ་ལ། ཧ་ཡན་དག་ནི་འོ་ན་ག་དེན་ཐན་དེ་ནི་ལ་ཨའི་ཏེན་བག་ཐམས་ཅད་དམྱལ་བ་ག་སྐྱེ་ལེ་དམྱལ་བ་ག་སྐྱེ་ཐན་དེ་ནི་ལ་དམྱལ་བ་ཚ་གྲང་ག་སྡུག་བསྔལ་གི་ཟད་མ་ཚུད་པ་ག་དཀའ་ངལ་འཕྲད་པེ་ན་ཨ་ནི་ནི་ད་བཅོམ་ལྡན་རྡོ་རྗེ་སེམས་དཔའ་ག་འོད་ཟེར་ཁེ་པོ་གི་ཇེ་ནི་ལ་མིང་གི་དབང་ཚད་པེ་མར་པ་ཡོང་ཁེ་བ་ཨ་བ་བཀྲག་མདངས་ཆི་ལུ་འོད་ཟེར་ཆི་ལུ་གནམ་མེད་ས་མེད་ག་འགྲོ་སེ་སེ་ཨ་བ་ཤར་ཕ་ལེ་འུ་ནུ་ཤོ་ན་ཡོང་མ་ཁེ་སངས་རྒྱས་ག་ལམ་གི་ལ་བཅོམ་ལྡན་རྡོ་རྗེ་སེམས་དཔའ་ག་འོད་ཟེར་གི་ལ་འོ་ན་ག་འོད་ཟེར་ག་སངས་རྒྱས་སྐུ་ལྔའི་གི་བ་རྡོ་རྗེ་སེམས་དཔའ་གི་བ་ག་ངོ་འཕྲད་ནི་གསོལ་བ་བཏབ་ཐན་དེ་ནི་ལ་ནན་གི་འོ་ན་ག་ངོ་འཕྲད་ནི་ངོ་ཧ་ཡ་ནི་མངོན་པ་ཧ་ཡ་འོམ་ལ་ནི་རྡོ་རྗེ་སེམས་དཔའ་ཞིང་ཁམས་ག་ད་ནི་མངོན་པར་རྫོགས་པ་སངས་རྒྱས་པའི་རེ་བས་ཨན་གསུངས་མ་ལ། ནི་རྡོ་རྗེ་སེམས་དཔའ་ག་ཞིང་ཁམས་ཤོ་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་དག་ས་ག་ད་སངས་རྒྱས་པའི་ཨན་གསུངས་མ་ཅ་ན། ཡ་འོམ་མདོར་བསྡུ་ཐན་དེ་ནི་ལ་ཅི་ཧང་ཞུན་ཅེ་ད་ནི་ལ་པིན་ཆ་བ་ག་ཨའི་ཏེན་ཤི་ནི་བི་ནང་ནིག་ཙིང་དེ་ལེ་ག་སྐབས་ཀ་ལྷ་མི་འདྲ་བ་ཁུང་ཤར་ཅ་ད་ནི་ལྷ་མི་འདྲ་བ་ཁུང་ཤོ་ནི་འོ་ནི་གི་བཅོམ་ལྡན་རྡོ་རྗེ་སེམས་དཔའ་དང་ཐུར་ནི་བཅོམ་ལྡན་རྡོ་རྗེ་སེམས་དཔའ་ག་ཡུམ་ལ་མེ་དེ་ག་སྦྱར་བ་སྐུ་པར་རྒྱས་ཤོ་ན་འུ་ནུ་ཤོ་ས་སངས་རྒྱས་ཅན་མ་གི་ལ་ན་འུ་ནུ་ནིག་ཙིང་ནི་འོ་ནི་གི་བྱམས་པ་གི་བསམ་ནི་འོ་ནི་གི་སའི་སྙིང་པོ་གི་ཕྱི་ནི་འོ་ནི་གི་པུས་པའི་མ་གི་ང་ལ་སེ་མ་གི་ཁུང་འུ་ནུ་ཁུང་ཁེ་པོ་གི་དེ་ག་ཤར་འོ་ཕེ་ཨན་གྱོ་ལ། འུ་ནུ་ཤར་བ་སྐབས་ནི་འོ་ན་ནང་གི་གཙོ་བོ་ལྷ་ཚོགས་ཤོ་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་གའི་གདོང་ད་ནི་ཤར་བ་ག་བཅོམ་ལྡན་རྡོ་རྗེ་སེམས་དཔའ་ལ་མེ་འུ་ནུ་ཧེ་ཤོ་ལྷ་ཚོགས་ག་ནང་གི་གཙོ་བོ་གི་ལ་ཨན་གྱོ་ལ། འུ་ནུ་ལྷ་ཚོགས་བག་ཤོ་འོ་གའི་ཤར་ཅ་ཡ་དག་པ་ཤོ་ཨའི་ཏེན་བ་ག་གཟུགས་ཀྱི་ཕུང་པོ་གནས་དག་པ་ག་ཐུང་ངེ་ཨ་ནི་ཤར་ཅ་གི་ལ་ན་ཨན་གྱོ་ལ། འུ་ནུ་ཐམས་ཅད་རང་སྣང་གི་ལ། ནི་འུ་ནུ་ཤར་བ་གམ་ཤོ་འོད་ཟེར་བ་ལིང་མི་ཨ་ནི་པ་སྟོང་ག་གནམ་མེད་ས་མེད་མིང་ག་དབང་རང་ཚད་པའི་མར་པ་འོད་ཟེར་ཡོང་ཁེ་བ་གྲོ་སེ་སེ་ཨ་བ་ཤར་ཕ་ལེ་ཨན་གྱོ་ལ། འོ་ན་ག་ནན་ཡོང་ཁེན་འོ་ཕེ་ན་གན་དེ་ལེ་ལ་མེ་ན་དབང་རང་ཚད་པའི་མར་པ་ན་ཨ་ནི་འོ་ན་ག་སྐབས་ཀ་གན་མ་དེ་ཨ་ནི་དབང་ཚད་པའི་མར་པ་མ་ཡོང་མ་ཁེ་ན་ཨ་ནི་སེམས་རིག་པ་སྒྲིམ་ཅོ་ན་ཨ་ནི་འུ་ནུ་ཁེ་པོ་ཡོ་ཤོ་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ཀྱི་གདོང་ད་བཅོམ་ལྡན་རྡོ་རྗེ་སེམས་དཔའ་ལྷ་ཚོགས་འཁོར་དང་བཅས་པ་ཐམས་ཅད་ནན་ཁེ་པོ་མངོན་པར་ཧ་ཡང་འོམ་ལ་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ག་དང་རིག་པུ་ལི་ག་དེན་གྱི་སུ་བ་ག་བྱོན་མ་གི་ལ་ཨ་ནི་ནན་གྱི་ཡོང་ཁེ་ལེ་མང་གི་བ་ལག་དང་དད་པ་གི་ནི་ངོ་འཕྲད་ནི་གསོལ་བ་བཏབ་ནི་སྨོན་ལམ་བཏབ་ཅོ་ཨ་ནི་གསུངས་མ་ཅ་ནི་སྨོན་ལམ་ཤོ་ཧང་ཏེན་བཏབ་པའི་ཁེ་ལེ་ཡ་དག་ཐན་དེ་ནི་ལ་ནི་ཅི་ཚིག་ཞུན་ཕི་བེ་ན། ཀྱེ་མ་ཞེ་སྡང་དྲག་པོ་འཁོར་བ་འཁྱམས་པའི་ཚེ། མེ་ལོང་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་རྡོ་རྗེ་སེམས་དཔའི་ལམ་སྣ་དྲོངས། ཡུམ་མཆོག་སངས་རྒྱས་སྤྱན་མའི་སྐྱབས་གནས་གྱུར། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། བདག་ནི་འོ་ནས་སྨོན་ལམ་བཏབ་ཅོ་ཨན་གསུངས་མ་ཅ། འོ་ནི་གི་སྨོན་ལམ་བཏབ་ནི་རང་གི་བཅོམ་ལྡན་རྡོ་རྗེ་སེམས་དཔའ་རང་སྣང་གི་བ་ག་ངོ་འཕྲོད་ཐན་དེ་ནི་ལ་ནི་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ག་ད་ནི་མངོན་པར་རྫོགས་པ་སངས་རྒྱས་ནི་དེ་ལས་ཨ་ནི་གསུང་མ་ཅ་ན། ནི་ལྷ་ཚོགས་འུ་ནུ་ཀམ་དེ་ག་ཤོ་རང་རྟེན་ག་འཇུ་ག་ཆོ་ག་ཉོན་མོངས་པ་ཞེ་སྡང་གི་ཨ་ནི་ཧང་རྟེན་ཤར་བ་ལས་ནི་འོ་ནི་དམྱལ་བ་ག་དེ་ལས་ག་འོད་ཟེར་དུ་ཤར་བ་ལས་ཨ་ནི་འུ་ནུ་བུ་དམྱལ་བ་གི་ག་ད་ནི་གར་ལམ་བཟང་མ་དོ་བ་ཤར་ཐན་ཅ་མང་གི་ན་རང་ང་འཇུ་ག་སེམས་ག་ཉོན་མོངས་པ་ཞེ་སྡང་ཅ་མེ་འུ་ནུ་ཞེ་སྡང་གི་ཨ་ནི་ཨའི་བ་དམྱལ་བ་ག་དེ་ལས་ག་ལམ་བཟང་ཅ་འཇུ་གི་ལ་ན་རུ་གི། ནི་འོ་ནི་གི་ཨའི་བ་ག་ཞེ་སྡང་ཨའི་བ་ག་ཞེ་སྡང་གི་ཨ་ནི་ཤར་ཅ་འཇུ་གི་ལ། ནི་ཨའི་བ་ག་ཞེ་སྡང་གི་ཨ་ནི་ནི་འོད་ཟེར་ནི་ཨའི་ཏེ་མུ་གུ་ག་ཀ་ལར་ཟླ་བ་ཐབས་སེ་ཨའོ་ཐོ་ཤར་ཕ་ལེ་ཨན་གྱོལ་འུ་ནུ་ཤོ་ཐོག་མ་ཀམ་རང་ཤོ་དང་ཕི་ནི་ནི་འོ་ནི་གི་གནམ་མེད་ས་མེད་དབང་པོ་ཚད་པའི་རེ་བ་ག་ནི་ལེགས་སོ་ཨའོ་མཐོང་མེ་ཨན་གྱོལ་ལ་ནན་ག་ལེགས་སོ་ཨའོ་མཐོང་ཁན་ཤོ་ནན་ཏེ་ག་བག་ཆགས་དང་ཞེ་སྡང་ཆུ་བ་ཏེན་གི་མཐོང་ཆ་གི་ལ་ན་ཨན་གྱོལ་དེན་ངོ་པ་ཤོ་ལེགས་པོ་རྩ་ནི་རང་མང་གི་འོ་ན་ག་ལམ་ག་དེན་དན་དེན་ནི་ལ་དམྱལ་བ་ག་ཀེ་ལེ་ག་ཤི་གི་ལ་ཨ་ནི། འོ་ན་ག་ལམ་ག་ཤོ་ཡོང་ཁེ་ན་ཨ་ནི་གན་དེ་ན་ཨ་ནི་འུ་ནུ་ལམ་ག་ཤོ་མ་དེ་ན་ཨ་ནི་རིག་པ་སྒྲིམ་ཅོ་ན་ཨ་ནི་གསུང་མ་ཅ་ན། ཡ་ཉོན་མོངས་པ་ད་ཁན་ཁེ་པོ་གི་འཛམ་བུ་གླིང་ནང་ག་ཆོ་ལེ་ཡ་སྐབས་ག་ལ་ཨའི་བ་ག་འུབ་ཏུར་ཞེ་སྡང་ད་ཁན་ཤོ་རོ་ཚིག་པ་གི་ལ་མེ་ཐི་ནོ་ངམ་ཅི་སོང་པ་གི་པྲེ་ཤལ་པྲེ་ཤལ་དག་པ་ཅོས་ལ་དོན་དེན་ངོ་མ་ཤོ་ཞེ་སྡང་གི་ལ་འུ་ནུ་ཞེ་སྡང་ཁེ་པོ་གི་འཛམ་བུ་གླིང་ནང་ག་ཆོ་ལེ་སྐབས་ག་ཨའི་བ་ཁོ་ལོང་ཕི་ནི་ཧབ་ཏུར་འཁྲུག་པི་ག་ན་ཡ་ཤི་ནེ་བུ་རུ་གི་ལམ་འུ་འདའ་བ་ཏེ་ནི་ནི་ཨའི་བ་དམྱལ་བ་ག་རིག་བུ་ལེ་ཡ་ལམ་བསྟན་ལ་མེ། ཉོན་མོངས་པ་དག་ཁན་འུ་འདའ་བུ་མ་ལེགས་པ་ཅ་ན་པིན་ཆ་བ་ཨའི་བག་ཐམས་ཅད་ཀྱི་ར་རིག་པ་སྒྲིམ་ནི་ཉོན་མོངས་པ་ཁེ་པོ་ཏན་ཏན་རང་སྤང་མེ་ཁེ་ལེ་ཅ་ད་ཞུ་ལེ་ན། ལ་སོ་ནི་མདོར་བསྡུས་ཐན་དེ་ནི་ལ་ཐི་ནོང་བར་དོ་ག་རིམ་པ་ཁེ་ནི་ངམ་ནིག་ཙི་ག་ལྷ་ཚོགས་ཧང་ཤར་ཅ་མོ་ཞུན་ཆུ་མ་ནི་ནད་པ་ལྡོག་པ་ཟླ་བ་དེ་ཀེ་ཐན་དེ་ནི་ལ་ཅ་ག་དྲི་བ་གནང་ནི་བུ་འགྲིག་པའི་ཅང་སེ་ཧན་དུ་ནད་པ་ག་ཞུན་ཕི་བས་ད་ཞུན་ཅ་ནི་པིན་ཆ་བ་ལེགས་པ་ཞུགས་ཅོ་ནམ་ནིང་བང་གེ་མཇལ་བས་ལ་སོ་ལ།